རྗེས་འཇུག་དེ་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་རྗེས་འཇུག་ཐམས་ཅད་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་དང་། དེ་གི་ཐོག་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འཁོར་དཔག་ཏུ་མེད་པ་བསྐོར་བ། དེ་གི་བཀའ་དྲིན་ལ་བརྟེན་ནས་དམ་པའི་ཆོས་ཀྱི་སྒོ་བརྒྱ་ཕྲག་མང་པོ། སྟོང་ཕྲག་མང་པོ། ཁྲི་ཕྲག་མང་པོ་ཡོད་པ་རེད། ང་ཚོ་དམ་པའི་ཆོས་ཀྱི་ཐོག་ནས་ཕྱུག་པོ་རེད། བསམ་གྱིས་མི་ཁྱབ་པའི་ཕྱུག་པོ་རེད། དེ་ནས་སངས་རྒྱས་ཀྱིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྐབས་སུ། དེ་ནས་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་གསུངས་ཏེ་ཐུགས་བསྐྱེད་པ་རེད། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་རྗེས་སུ་ལ་ཐུགས་བསྐྱེད་པ། དེ་གི་འབྲས་བུ་དེ་བསྐལ་པ་གྲངས་མེད་གསུམ་གྱི་རྗེས་སུ་ལ་མངོན་དུ་གྱུར་པ་རེད། འོ་དེ་ཡིན་དུས་དེ་ནས་ད་ཁོང་གི་ཐུགས་བསྐྱེད་དུས་ལ་བབ་ཡོང་དུས། དེ་ནས་སེམས་ཅན་གང་ལ་གང་འདུལ་གྱི་དམ་པའི་ཆོས་ཀྱི་སྒོ་དཔག་ཏུ་མེད་པ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཟེར་ན་ཡང་འགྲིག་གི་རེད། དེ་ནང་བཞིན་གྱི་ཉི་མ་ལས་འོད་ཟེར་བྱུང་བ་ལྟར་དུ་ལ་འབད་མེད་ལྷུན་གྲུབ་ཏུ་དེ་ནས་ཕེབས་པ་ཡིན་ཟེར་ན་ཡང་འགྲིག་གི་རེད། གང་ལྟར་ཡང་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་ཐུགས་ཐམས་ཅད་གཉིས་སུ་མེད་པ་རེད། ཁ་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 མ་རེད། དེ་འདྲའི་གི་ཐོག་ནས་ད་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་ཅིག་བསྐོར་བའི་གི་སྙིང་པོ་ཚུར་བསྡུས་པ་ཡིན་ན། དེ་ནི་ད་ལམ་སྐབས་སུ་བབ་པ་ཁྱེད་རང་ཚོ་ཚེ་དབང་ཞུ་རྒྱུ་འདི་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ཁོངས་སུ་གཏོགས་པ་རེད། ད་སྤྱིར་བཏང་གི་དེ་ནི་ནད་དང་གདོན་ཞི་བའི་གི་ཆོས་སྐོར། འོ་དེ་ནང་བཞིན་གྱི་ཚེ་དང་བསོད་ནམས་རྒྱས་པའི་གི་ཆོས་སྐོར། འོ་དེ་ནང་བཞིན་གྱི་དཔལ་འབྱོར་དང་ཤེས་རབ་དང་ཡེ་ཤེས་དབང་དུ་འདུ་བའི་གི་ཆོས་སྐོར། འོ་དེ་ནས་ནད་གདོན་བགེགས་བར་ཆད་སྡིག་པ་དང་སྒྲིབ་པ་ཐམས་ཅད་ཚར་གཅོད་པའི་གི་ཆོས་སྐོར། ཞི་རྒྱས་དབང་དྲག་གི་ཆོས་སྐོར་དཔག་ཏུ་མེད་པ། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྐོར་གྱི་ནང་ལ་ཡོད་པའི་ནང་ནས། ད་རེས་འདི་ཚེ་དང་བསོད་ནམས་རྒྱས་པའི་གི་ཆོས་སྐོར་གྱི་ཁོངས་སུ་གཏོགས་པ་རེད། བསྐོར་བ་འཚལ་བ་སྲིད་དུ་མི་ཟད་ཀྱི་འཚལ་བ་དང་ཙམ། ཙམ་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ུ་རུ་ག་ལ། འཚལ་བ་ཏ་ཐཱ་ག་ཏ་མི་དྷརྨ་ཨ་མི་མི་ཙ། མི་དྷར་བ་བ་མ་ས་མ་ཡ་སཱ་དྷུ་ཨ། རཾ་ཡཾ་ཁཾ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿ། ཨོཾ་ཨཱཿཧཱུྃ་ན་མ་སརྦ་ཏ་ཐཱ་ག་ཏ། ཝཱ་ཡོཾ་བི་ཤྭ་མུ་ཁེ་བེ་སརྦ་དྷཱ་ཏུ་ཨུ་པ་ཏི་ཏ་པ་ར། ཨི་མཾ་ག་ག་ན་ཁཾ་ཏྲི་ཧ་ན་དཾ། བ་ལིན་ཏ་ཡེ་སྭཱ་ཧཱ་ན་མ་སརྦ་ཏ་ཐཱ་ག་ཏ། ཝཱ་ཡོཾ་བི་ཤྭ་མུ་ཁེ་བེ་སརྦ་དྷཱ་ཏུ་ཨུ་པ་ཏི་ཏ་པ་ར། ཨི་མཾ་ག་ག་ན་ཁཾ་ཏྲི་ཧ་ན་དཾ། བ་ལིན་ཏ་ཡེ་སྭཱ། བར་མཚམས་མེད་པ། རྡོ་རྗེའི་ར་བ་དང་དྲ་བ་གུར་བླ་བྲེ་ཡེ་ཤེས་ཀྱི་མེ་རབ་ཏུ་འབར་བའི་སྲུང་འཁོར་དུ་གྱུར། ཨོཾ་བཛྲ་རཱ་ཛ་རཱ་ཛ་ཧཱུྃ། ཨོཾ་བཛྲ་རཱ་ཛ་རཱ་ཛ་ཧཱུྃ། ཨོཾ་བཛྲ་རཱ་ཛ་རཱ་ཛ།